འདྲ་ཡོང་ཨ། ཁྱེད་ཀྱིས་ལན་འདེབས་ཐུབ་ན་ཡག་པོ་རེད། ལན་འདེབས་མ་ཐུབ་ན་སྐྱོན་ཆ་སྣེ་གཅིག་མེད་པ། ང་ཚོ་ཚང་མ་སློབ་སྦྱོང་དེའི་ལམ་ཁ་ཟིན་བསྡད་ཡོད་རེད། དེ་ཡིན་དུས་མི་ཤེས་ཡ་མང་པོ་བྱུང་སྲིད་ཀྱི་རེད་བ། འོ་ཡ། ལྕགས་ཡོད་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཤུགས་རྒྱོབ་ཟེར་དགོས་ནི་ད་ཤུགས་སྣོན་ཟེར་དགོས་ནི་རེད། ལྕགས་ཡོད་ཟེར་ན་ཤུགས་རྒྱོབ་ཟེར་གྱི་རེད། ཤུགས་རྒྱོབ་ཟེར་གྱི་རེད་བ། འོ་ཡ། དེ་ནས་ངས་ཁྱེད་ལ་འདི་ཟས་སྣམ་རེ་ནི་འདྲ་ཡོང་ཨ། ཅང་ཡོད་ཟེར་ན། སྐྲ་སྣུམ་ཨ་རོ་ཅང་ཡོད། སྐྲ་སྣུམ། སྐྲ་སྣུམ། ཁོང་ལ་ཡག་པོ་འདུག་ཁོང་ལ་འདི་ཡག་པོ་འདུག་ཟེར་ཏེ་ཐེ་མི་རེ་བཅར་རོགས་གྱིས། བཀའ་དྲིན་ཆེ། ཡ། ག་རེ་ཟེར་དེ་ཅང་ཡོད་ག་རེ་ཟེར་ལ། སྐྲ་སྣུམ་རེད། ཨོ་ད་ཁོང་བོད་སྐད་ལབ་སོང་འགྲིག་དེ་ཡོད་རེད། ད་ང་ཚོ་འགྲིག་དེ་ཡོད་རེད། དེ་ཡིན་ན་ལས་མདོ་དབུས་ཁམས་གསུམ་ཆ་ཚང་གི་གོ་དགོས་གི་རེད་བ། དེ་གོ་དགོས་ཟེར་ཏེ་ང་ཚོ་གི་ཟས་སྣུམ་ལབ་ན་ཁོང་ཚོ་གི་ཡང་ཟས་སྣུམ་ལབ་ཡོང་གི་རེད་བ། དེ་ཡིན་དུས་ཆ་ཚང་གོ་འགྲོ་གི་རེད་བ། ཟས་སྣུམ་ཟེར། སྐྲ་སྣུམ། ཨོ་སྐྲ་སྣུམ་ཟེར་ན་འགྲིག་གི་རེད་བ། ཚུ་ཟེར་ན། ཚུ་ཟེར་ན་སྐྱུར་ཁུ། སྐྱུར་ཁུ། ཨོ་སྐྱུར་ཁུ་ཟེར་ན་འགྲིག་གི་རེད་བ། བྲོ་སྐྱུར་སྐྱུར་ཁུ་ཆ་ཚང་ལབ་ཆོག་རེད། ཁོང་དངོས་གནས་ཡག་པོ་འདུག་ད་དྲིས་ན་ད་ལན་འདེབས་ཡོང་གི་འདུག་བརྒྱ་ཆ་100་ཐམ་པ་ཡག་པོ་འདུག་ཡ། 味精ཟེར་ན། 味精། བྲོ་རྩི་ཟེར་ནི་རེད། བྲོ་རྩི་རེད་བ། ལགས་སོ་ལགས་སོ། ཨོ་ཡ་དེ་ནས་辣椒། 辣椒ཟེར་ན་སེར་པན་ཟེར་གི་ཡ། སེར་པན་རེད་བ། ཨོ་ཡ་དེ་ནས་糖精། 糖精ཟེར་དུས་糖精སྦྲང་བཅུད་ཟེར་ག་ལ་མི་ཤེས། ཨོ་འགྲིག་དེ་ཡོད་རེད། མངར་བཅུད་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་芝麻酱ཟེར་ན། 芝麻酱། ཁོང་ཡག་པོ་ཤེས་ཀྱི་འདུག་བ། དེ་བཀག་དགོས་ཀྱི་རེད་བ། 芝麻酱། 芝麻酱མི་ཤེས་བོ་མི་ཤེས་བོ། 芝麻酱། 芝麻酱ཕལ་ཆེར་དེ་ཤེས་ཀྱི་མ། ངས་ཡང་མི་ཤེས། འདི་ནང་ལོགས་གཏེར་བདག་ལབ་ཀྱི་འདུག་བ། ད་ང་ཚོ་ཚང་མ་གི་གཏེར་བདག་ཟེར་ནས་ལབ་ན། ཕལ་ཆེར་ཡག་པོ་ཡོད་ས་རེད། ད་ཁོང་དངོས་གནས་དྲང་གནས་ཡག་པོ་འདུག་མུ་མཐུད་ནས་ཤུགས་རྒྱག་རོགས་བྱ། ཨོ་ཡ། ཁྱེད་ཡག་པོ་ཤེས་ཀྱི་འདུག་ཡ། ལྷག་པར་དུ་བ་ལ་དེ་ག་རེ་རེད། ངོ་ཚ་སྣང་འདྲ་དེ་འདྲ་མི་འདུག་བ། དེ་དངོས་གནས་དྲང་གནས་སློབ་སྦྱོང་བྱེད་དགོས་ཡ་རེད། ང་ཚོ་འདི་ན་ཡོད་པ་མི་མང་པོ་འདུག་བ། ལྷག་པར་དུ་བ་ལ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་སྟོང་ཚོ་ཕལ་ཆེར་དྲུག་ཡས་མས་ཅིག་ཡོད་རེད། ཁོང་རྣམ་པ་ཚོ་གིས་ཡང་ཅིག་སློབ་སྦྱོང་བྱེད་དགོས་ཡ་རེད། འདི་ལྟ་བུ་ཅིག་གི་མི་ང་ཚོ་སྤྱི་ཚོགས་སྒང་ལ་ཧ་ལས་པ་དགོས་མཁོ་ཆེན་པོ་རེད་བ། འོ་ཡ་དེ་ནས་芝麻油ཟེར་ན། 芝麻油ད་ལྟ་མི་ཤེས་གོ། ལས་ཚིག་ཀ་བ་འདྲ་གི་རེད་བ། གཏེར་སྣུམ་ཟེར་གི་རེད་བ། གཏེར་སྣུམ། འོ་ཡ་食辣油ཟེར་ན་དེ་ཡང་ཀ་བ་རེད། 食辣油ཟུར་སྣུམ་ཟེར་གྱི་ནི་རེད། ཟུར་སྣུམ། འོ་ཁོང་གི་ཏག་ག་ཏག་ག་ལབ་ཡོང་གི་འདུག་ཡ་དེ་ནས་ཁོང་དེ་རིང་ཁ་ལྕེ་འགྲིག་པོ་ཅིག་བཟང་ཨ། ཁ་ལྕེ་འགྲིག་པོ། ཁ་ལྕེ་འགྲིག་པོ་ཟེར་ན་འདི་ཕར་ལབ་ད་དགོས་གི་རེད་བ། ཨོ། ཨོ་ཡ། ངས་དང་པོ་ཁྱེད་ལ་ཅིག་ཟེར་ཨ། འདི་ཡིན། ཨོ། ལས་སླ་བོ་དེ་འདྲ་ཡིན་ཨ། དང་པོ་དེ་ཡིན། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས་ཟེར་ལབ་ད། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་གསུམ་ལ་རྔ་མ་གསུམ། ཨོ་ཡ་དེ་ཟེར་ནས་བཅུ་བར་དུ་ལ་ཁྱོད་མགྱོགས་པོ་ཅིག་ལབ་ནས་ཅིག་སྟོན་དང་། ཁྱོད་ས་མེད་གོ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། དེ་འགྲིག་མ་སོང་བ། དེ་ག་རེ་རེད། སྐད་ཉ་མ་ད་ནི་ཙི་གུ། ཨོ་ཡ། དེ་ནས་ངས་ཁྱེད་ལ་ད་མཇུག་མཐར་གཅིག་མ་གཏོགས་མི་འདྲི། U盘ཟེར་ན། U盘ཟེར་ན་མཐེབ་སྡེར། ཨོ་ད་ཚང་མ་བཟང་འགྲོ་གི་འདུག་ཁོང་འདྲ་བོ་ཅིག་ཡིན་ན་ད་མང་པོ་ཅིག་དེ་དགོས་ཀྱི་མི་འདུག་བ། མུ་མཐུད་ནས་སྐྱོར་མ་ཡོད་ཟེར་ཆ་ཚང་ལོ། ཡ། རེད་བ་རེད་བ། ཨོ་ཡ། དེ་ནས་དེ་ཙམ་བྱས་རེད། རྗེས་མ་མཇལ་ཡོང་། ཁྱེད་གསུང་ཡང་ཡོད། ཆི་ཟེར། བསམ་ཚུལ་འདྲ་པོ་གསུང་ཡང་ཡོད། ཨོ་མེད། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ། འདི་ན་ཅི་རེད། ཅི་རེད། སྐད་ཅིག་ག་རེ་ཟེར་གི། ཨ་ཅོ་མ་ཟེར་སྟོབས་ཀུན་ཟེར་ཡག་གི། ཡ་བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། ཡ་སྟབས་བདེ་བོ་ཡོད་ལ། སྟབས་བདེ་བོ་ཡོད། བཅར་འདྲི་ཐུང་ཐུང་ཅིག་བཟོས་ན་འགྲིག་གི་རེད་བ། ཨ་ལ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་དཀར་མཛེས། དཀར་མཛེས་ནས་རེད་བ། རེད། ཨོ་ཡ། ཁོང་གིས་གླུ་ལེན་ཤེས་ཀྱི་རེད་ཟེར་བ། གླུ། གླུ། ཨོ་ཡ། དེ་ནས་གླུ་ཅིག་ལེན་རོགས་བྱེད་རེད། ཁྱོད་མིང་ཚིག་དྲིས་ན། མིང་ཚིག་དྲིས་ན། མིང་ཚིག་འདྲ་ཡོང་ངས་སེམས་ཁྲལ་ལ་ཅི་མི་དགོས། དང་པོ་ཁོང་རྣམ་པ་ཚང་མ་ཐུགས་སྤྲོ་ཡོང་དགོས་ཟེར་ཏེ་འདི་གླུ་ཅིག་ལེན་འགྲིག་གི་རེད་བ། ཡ་ང་ཚོ་འདི་ན་ཕར་ཅིག་འདི་ནས་ཡག་པོ་འདྲ་མཐོང་གི་མི་འདུག་ཟེར། ཡ་རྒན་ཁྱེད་འདི་ན་ཚར་ཅིག་ཨོ་ལེ། ཉག་ལེ་ལེན་མི་ཤེས། ད་ཁྱོད་མིང་ཚིག་དྲིས་ཉག་ལེ་ལེན་མི་ཤེས། གླུ་ལས་སླ་བོ་དེ་འདྲ་ལེན་ཡིན་གྱི། ལེན་སླ་བོ་དེ་དང་པོ་ལེན་ཤེས་ཟེར་གི་རེད་བ། དེ་ཡིན་དུས་ཡང་ཁོང་ཚོ་གི་བླངས་ མ་སོང་བསམ་པ་འདྲ་དེ་འདྲ་བསམ་བློ་དྲན་འགྲོ་གི་རེད་བ། དེ་ནས་ངའི་རྒན་མཚན་རྒྱ་མཚོ་ལ་ཚིག་ཉུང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 ་ཟིག་ལེན། ལགས་སོ། ཅི་སྐད་ཧ་ཟིག་ངས་ལེན་མི་ཤེས། ལགས་སོ། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད་དང་། ཐག་རིང་རྒྱང་ན་མི་འགྲོ། ལ་དང་ཀུན་ནས་སླེབས་ཡོང་ཡ། བཀའ་དྲིན་ཆེ། ཨོ་ཡ། གླུ་ཡག་པོ་བཏང་ཡིན་སོ། ཡ་ཡང་བསྐྱར་ཟེར། མཚན་རྒྱ་མཚོ་མགོ་ལ་ཡང་བསྐྱར་བཏང་ན་འགྲིག་གི་རེད་ཟེར། ཡང་ཡིན་དེ་མིན་ན་གཞན་དག་བླངས་ན་འགྲིག་གི་རེད་ཟེར། གཞན་དག་ག་རེ་བླངས་ན་འགྲིག་གི་རེད། གླུ་མགོ་ནས་རྐང་ཚང་བ་དེ་འདྲ་ལེན་དགོས་མ་རེད་བ། ཕལ་ཆེར་ཕལ་ཆེར་འདྲ་བླངས་ན་འགྲིག་གི་རེད། ད་ངོ་མ་ལེན་མི་ཤེས། ཁྱོད་མ་ཚིག་དྲིས་ན་གླུ་དུ་མ་ལེན་མི་ཤེས་ངོ་མ། དུ་མ་ལེན་མི་ཤེས། མི་ཤེས། དེ་ནས་ག་འདྲ་ལེན་ཤེས། ཡ། དེ་ངས་ཁྱེད་དྲི་བ་འདྲ་ཡོང་ཨ། གླུ་ལེན་མ་ཤེས་ན་ངས་ཁྱེད་གླུ་ལེན་ཤེས་ན་དྲི། གླུ་ལེན་མ་ཤེས་ན་སྐྱོན་ཡོད་མ་རེད། ད་གླུ་སྤྱིར་བཏང་གླུ་བཟང་ན་ཡང་ཡག་པོ་རེད་ཡོད་རེད་བ། ཨོ་ཡ། 驾驶证 ཟེར་ན། 驾驶证 ཟེར་ན་ཁ་ལོ་ཆོག་ཡིག་ཨོ་སྐད་གྲགས་རེད་སྐད་གྲགས། 拍照。 拍照 པར་拍照 པར་རྒྱག་པ་ཟེར་ན། མ་རེད་མ་རེད། 拍照。 拍照。 འཛིན་བྱང་། འཛིན་བྱང་རེད་བ། ཨོ་ཡ། 钥匙。 ལྡེ་མིག་ཨོ་ཡ། དེ་ནས་方向盘。 方向盘。 ད་དེ་དཀའ་གི་རེད་བ། ཁྱེད་རྣམ་པ་ཚོས་ཤེས་མཁན་ཡོད་ན་ཡི་གེ་གཅིག་རྒྱག་དགོས། 中控 ཟེར་གི་རེད་བ། 中控。ཨོ་ཡ། 安全带。 སྐྱོབ་ཐག་སྐྱོབ་ཐག་སྐྱོབ་ཐག་རེད་བ། 安全帽。 སྐྱོབ་ཞྭ། སྐྱོབ་ཞྭ་རེད་བ། 机油。 机油。 འཁྲུ་སྣུམ། འཁྲུ་སྣུམ་རེད་བ། ཨོ་ཡ། དེ་ནས་ད་དུང་མུ་མཐུད་ནས་ཅིག་འགྲོ་ཡོང་ཨ། U 盘。 U 盘 མཐེབ་སྡེར། མཐེབ་སྡེར། ད་ཁོང་གི་ཚང་མ་དེ་དངོས་གནས་དྲང་གནས་དྲང་མོ་ཤེས་གི་འདུག་ཁོང་ཤེས་གི་འདུག་ཨ། ཁོང་རྣམ་པ་ཚོ་གི་མཐོང་གི་འདུག་ཡ། ད་དུང་མུ་མཐུད་ནས་ཅིག་འགྲོ་ཨ། དེ་ཁྱིམ་ཚང་ཞིག་གི་ནང་དུ་བཟའ་མི་གསུམ་ཡོད་རེད་བ། འདི་ད་ཨ་ཕ་ལགས་ཀྱིས་དེ་ཤོ་རྒྱག་གི་རེད། ཤོ་རྩེད་དེ་ཡོད་རེད་བ། ཨ་མ་ལགས་ཀྱིས་ཁ་ལག་བཟོ་གི་རེད། དེ་ནས་དེ་སྤུ་གུ་དེ་ད་ཕྲུ་གུ་ཡོད་རེད་བ། ཡོད་རེད། ཕྲུ་གུ་ལས་ཀ་ག་རེ་བཟོ་གི་རེད། དེ་ག་རེ་བྱེད་གི་རེད། ཕྲུ་གུ་ག་རེ་ལས་ཡོད་རེད། ཨ་མ་གི་ཁ་ལག་བཟོ་འདྲ། དེ་ཨ་ཕ་ཤོ་རྒྱག་ནི་འདྲ་བཟོ། དེ་གི་དེ་བུ་ཕྲུག་གི་ཆི་ཟིག་དགོས་འདྲ་ཟེར་ན་རེད། བུ་ཕྲུག་གི་དེ་ཨ་ཕ་དེ་ཤོ་རྒྱག་ཉན་མ་རེད་དེ་ཟེར་དགོས་འདྲ། ག་རེ་ཟེར། བུ་ཕྲུག་ཅི་ཟེར། ཨ་མ་ཁ་ལག་བཟོ་འདྲ་དེ་གི་བུ་ཕྲུག་གི་མིན། ཨ་མ་ཨ་ཕ་ཤོ་རྒྱག་འགྲོ། འདི་དུ་མི་གོ་ཨང་མི་ཤེས། ཤོ་རྒྱག་འགྲོ་ཨེ། རྩེད་མོ་ཡག་གི། ཡ་ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས་ད། ཁོང་དེ་སྤྱིར་བཏང་དྲི་བ་དེ་ཡང་ཅིག་སླ་བོ་འདྲ་དེ་འདྲ་ཡོད་རེད་ཡོད་མ་རེད་བ། དེ་ཡིན་དུས་ཁག་ཡོད་མ་རེད། ཁྱེད་རྣམ་པ་ཚོ་ཡི་གེ་གཅིག་རྒྱག་རོགས་གྱིས་ད། ད་ལྟ་ང་ཚོ་འདིའི་སྐུ་ཞབས་ལགས་དེ་དགེ་བཤེས་ཅིག་ཡོད་རེད་བ། ཁོང་གིས་དེ་ཟེར་སོང་བ། འདི་སྤྲུལ་སྐུ་ཟེར། སྤྲུལ་སྐུ་གཅིག་ཟེར། དེ་ནས་མིག་ཟེར། དེ་ནས་མང་པོ་ཅིག་ལབ་སོང་བ། དེ་ནས་ང་ཚོས་སྤྲུལ་སྐུ་སྤྲུལ་སྐུ་སྤྲུལ་སྐུ་ཟེར། དེ་ནས་འདི་རྩོད་པ་དེ་འདྲ་ཅིག་སློང་སོང་བ། དེ་འདྲ་གི་ད་སློབ་སྦྱོང་རེད་བ། གཙོ་ཆེ་བ་སློབ་སྦྱོང་རེད། དེ་ལ་རྩོད་པ་ཟེར་ན་ཅིག་འདི་གིས་ཟེར་ན་རེད་ཟེར་ཡ་འདྲ། ཁོང་གིས་ཟེར་ན་མ་རེད་ཟེར་ཡ་འདྲ། མཐའ་གཅིག་ཏུ་ཡིན་དགོས་ཡ་མ་ཡིན་དགོས་ཡ་གི་ངེས་པ་ཡོད་མ་རེད་བ། དེ་ཡིན་དུས་གཙོ་ཆེ་བ་ང་ཚོས་ག་རེ་རེད་འདུག་ཟེར་ན། ད་ཅིག་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། དེའི་ནང་ལོགས་ནས་ཡང་ཆུ་ཚད་མཐོ་བ་ཐམས་ཅད་ཀྱི་སློབ་སྦྱོང་མང་པོ་ཅིག་བྱུང་ཐུབ་ཀྱི་འདུག་བ། རྩོད་པ་གི་ལ་ཁ་ནས། འོ་ཡ་དེ་རེད། དེ་ནས་སྤུ་གུ་གི་ག་རེ་ཟེར། ཁ་ཤས་ཅིག་གི་ལས་བཟའ་འགྲོ་གི་ཡོད་རེད་ཟེར། ཁ་ཤས་ཅིག་གི་ག་རེ་ཟེར། སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། ཁ་ཤས་ཅིག་གི་ཁ་ལག་ཟ་གི་ཡོད་རེད་ཟེར། ཁ་ཤས་ཅིག་གི་རྩེད་མོ་རྩེ་གི་ཡོད་རེད་ཟེར། ཁ་ཤས་ཅིག་གི་ཉལ་བསྡད་ཡོད་རེད་ཟེར། ད་ཁྱེད་ཀྱིས་གསུངས་ན་ག་འདྲ་ཡིན་ས་རེད། སློབ་སྦྱོང་བྱེད་དགོས་ས། སློབ་སྦྱོང་། ཁྱེད་ཟེར་ན། རྩེད་མོ་བྱེད་སོ། རྩེད་མོ་ཡིན་ཡ། ཁྱོད་རྩེད་མོ་རྐྱང་རྐྱང་རྩེ་འགྲོ་འདུག་ཁྱེད་ལོ་ད་ཡིན། 22། 22། ཁོང་ལོ་22ནས་ཟེར། ངས་དང་པོ་ཁོང་རྣམ་པ་ཚོ་ཅིག་འདྲ། ཁོང་ལོ་ད་ཡིན་ས་དེ་ཡི་གེ་ཅིག་རྒྱབ་དགོས་ད་ཁོང་། ག་འདྲ་ལབ་མྱོང་མ་རེད་བ། ཡ་རྒན་ཅིག་འདི་ན། སྤྱིར་བཏང་ཡིན་ན་ཁོང་ལོ་ད་ཡིན་མི་ཤེས། ད་ལས་ཀ་མི་འདུག་གང་ལྟར་ན་ཅིག་གི་རང་དབང་འདྲ་ཆེན་པོ་དེ་འདྲ་འདུག་བ། རྩེད་མོ་རང་རྩེ་གི་འདུག་དེ་ཡིན་དུས་སྤུ་གུ་ག་ཡང་རྩེད་མོ་རྩེ་དེ་ཡོད་རེད་ཟེར། དེ་ནི་ད་དེ་འདྲ་མི་འདྲ་སྐད་ཆ་ཨ་རེད་ལ། རེད། རེད། འདྲ་མི་འདྲ་སྐད་ཆ་རེད་ཟེར། རེད། ཁོང་གི་རེད། རེད། ཨོ་ཁས་བླངས་ཏེ་རེད་ཟེར། འདྲ་མི་འདྲ་སྐད་ཆ་རེད་བ། ཨོ་ཡ་དེ་འདྲ་འདྲ་མི་འདྲ་སྐད་ཆ་ལབ་ཉན་གི་མ་རེད་བ། གང་བྱུང་མང་བྱུང་ལབ་ཉན་གི་མ་རེད་ཨ་ཁུ། ཨོ་ཡ། ཨོ་ཡ་ཨོ་ཡ་ཟེར། ཁ་ལ་ཡག་པོ་ཉོན་དང་། ཁོང་མི་ཡག་པོ་འདུག་བ། ག་རེ་ཟེར་ན་ཡ། ལོ་88་ཟེར་དེ་རྩེད་མོ་ཡིན་ཡང་ད་ལོ་88། ཁ་ཤས་ཅིག་ལོ་18་ཡིན་ས་རེད་ཟེར་བ་ད་ལོ་18་རེད་ཟེར་གྱི། ལོ་18་རེད་བ། ངས་ཟེར་ཉན་གི་རེད། ཨོ་ཡ། ད་རེད་དེ་ཡོད་རེད་ཟེར་ལོ་18། ད་ཁོང་ལོ་ད་ཟེར་ན་ཕལ་ཆེར་ཆོག་ས་རེད། ལོ་18་རེད་འདུག་བ། ཨོ་ཡ། རྒན་ཁྱེད་ལོ་ད་རེད། མགོ་23། ཁྱེད་གཉིས་ཕལ་ཆེར་ཁོང་ལོ་ཆེ་གི་འདུག་ལེ། ཁྱེད་ལོ་ཆུང་གི་འདུག་ཆུང་གི་འདུག་ཆུང་གི་འདུག་ཨེ། ཨོ་ཡ། ཁོང་ལོ་ཆུང་གི་འདུག་ཁྱེད་རྣམ་པ་ཚོ་ཅིག་ལྟོས་དང་ཁོང་འདྲ་ཡིན་ན་ལོ་ཆེ་བ་གི་ལས་ཀ་མང་པོ་ཅིག་ལས་ཚར་གི་རེད་བ་གི། མགོ་ཚར་ནི་རེད། ད་ད་ལྟ་འགོ་ཁྲིད་རེད་དེ་ཡོད་རེད་བ། ཨོ་ཡ། རྒན་ཁོང་ཡིན་ན་ལོ་23་རེད་ཟེར། ཁོང་གཉིས་བར་ལ་ཕལ་ཆེར་ལོ་4་རེད་ཟེར་རྒྱུ་ད་ལེ་ལོ་4། ལོ་2་རེད། ད་འགའ་ཟེར་དེ་ལོ་2་རེད་ཟེར་དེ་འདྲའི་ལབ་ཉན་གི་མ་རེད་རྒན། ཡག་པོ་ཅིག་ལབ་དགོས་ར་གང་བྱུང་མང་བྱུང་ལབ། ཁོང་གི་ཡི་གེ་ཤེས་གི་ཡོད་ལ། ཡོད། ཡི་གེ་འདོན་ཤེས་གི་རེད་བ། ཨོ་ཡ། དེ་ནས་ལང་ཚོ་འབར་བྱེད་དེ་ཅིག་ཅིག་འདོན་འགྲོ་ཕལ་ཆེར་ཕལ་ཆེར་ཅིག་བླངས་ན་འགྲིག་ར། ཁྱེད་དེ་སྤྱི་བཏང་ཐ་སྙད་སྐོར་ནས་མང་པོ་ཤེས་གི་འདུག་བ། དེ་ཡིན་དུས་ཚང་མ་ག་ཡང་དགའ་བསུ་ཆེན་པོ་ཐོབ་གི་འདུག་ཡང་ང་ཚོ་དེ་ལང་ཚོ་འབར་བྱེད་དེ་ཡང་ང་ཚོ་སྲོལ་རྒྱུན་གི་རིག་གནས་ཅིག་རེད། པར་དོན་གྲུབ་རྒྱལ་གི་མཛད་ཡོང་བ་དེ་འདྲ་གི་ཆོས་ཆོས་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་དེ་ཡང་དྲ་འབུ་སྒང་ནས་ངོམ་ཐུབ་པ་ཡིན་ན་ཡང་ང་ཚོ་གི་གཟི་བརྗིད་རེད་བ། འདི་ཚོ་ཚང་མ་རུལ་ཉན་གི་མ་རེད་བ། ཕར་བཀྲམ་ཐབས་དགོས་གི་རེད་བ། ཡག་པོ་ཡོད་རེད་བ་ཡ། ད་ནི། ཡི་ཧ་ཡག་ཟི་ནོ་མི་ཞིག་ད་ལྟ་གཅིག་འདུག་ཡང་། རེད་རེད། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་ལང་ཚོའི་རྦབ་ཆུ། སྤྱི་བཏང་དེ་སྔོ་ཞིང་བསངས་པའི་ནམ་མཁའ་ཟེར་ཡ་འདྲ་སྤྱི་བཏང་དེ་འདྲ་ཅིག་ཕར་གྱེར་འདོན་འདྲ་བྱས་ན་ཡག་པོ་ཡོད་རེད་བ། སྙན་པོ་འདྲ་ཡོད་རེད། ལང་ཚོའི་རྦབ་ཆུ་དོན་གྲུབ་རྒྱལ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི་མདུན་ཕྱོགས་ཀྱི་བྲག་ངོས་གཟར་བོ་ན་ཆར་ཆུ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། སྤོ་བའི་ལམ་འཕྲང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲ་སྒྲོ་ཐོལ། ཟ་འོག་གི་རི་མོ། དབང་པོའི་བཞིན་རས། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་བྲོ་སའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་མདངས། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འབྱོར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། འདི་ནི་དུས་རབས་20འི་ལོ་རབས་80འི་བོད་མི་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་། ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། ཚ་དག་མེད་པའི་སྙིང་ཞུམ་འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལགས། དཔྱིད་གསུམ་མཁའ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་བརྡོལ་བའི་ཆུ་མིག་སྟོན་གསུམ་ས་དང་ཟིལ་པའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཕུ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དགེ་ལེགས་འབྱུང་བའི་ཆུ། དོན་འགྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྡེ། ཆུ་ཕྲན་མི་གཅིག་108། ཆུ་སྣ་མི་གཅིག་ཁྲི་མ་འབུམ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་འབབ་པར་ཕོད། ཁྱེད་ནི་ཡོངས་འདུས་ཀྱི་ཆུ་མིག་ཅིག་ཡིན་པས་ངའི་སྲོག་གི་གཡང་ལས་མཆོང་བར་སྤོབས། ཁྱེད་ལ་གསར་བྱུང་གི་ཆུ་སྣ་བསྡུ་བའི་སྤོབས་པ་དང་ལྡན་པས་ཁྱོད་ལ་བློ་རྒྱ་ཆེ་ཞིང་ལུས་སྟོབས་དང་ཟིལ་ཤུགས་ཆེ། ཁྱེད་ནི་ཁེངས་པ་མེད་ཅིང་དྲེགས་པའི་དྲི་མ་མེད་པས་ཁྱེད་ནི་བཞུར་རྒྱུན་རིང་ལ་འབབ་རྒྱུན་དྲག་ཁྱེད་ལ་སྙིགས་མ་འཐུང་ཞིང་སྙིང་བཅུད་བཞེས་པའི་དུས་མ་དང་ལྡན་པས་ཁྱེད་ཀྱི་ལུས་སེམས་གཙང་མ་ལ་ལང་ཚོའི་དཔལ་ཡོན་རྒྱས། རྦབ་ཆུ་ཡ། ཁྱོད་ནི་ལོ་རྒྱུས་ཀྱི་དཔའ་བོ་དང་མ་འོངས་པའི་ལམ་ཕྲན་རེད། ཁྱེད་ནི་དྲི་མ་བྲལ་བའི་ཆུ་ཐིགས་རེ་རེའི་ནང་དུ་གངས་ཅན་བོད་ཀྱི་འཁྲུལ་བའི་འཕྲུལ་ཁ་ཡོད་ལ། ཁྱོད་ཀྱི་ཟེགས་མ་འབར་བའི་རྡུལ་ཕྲན་རེ་རེའི་ནང་ན་བསིལ་ལྡན་ཁ་བའི་ལྗོངས་ཀྱི་དར་རྒུད་འདུས་ཡོད། ཁྱེད་མེད་ན་སྒྲ་རིག་པའི་རལ་གྲི་ང་ལ་ཇི་ལྟར་བརྡར། ཁྱེད་མེད་ན་བཟོ་རིག་པའི་ཆུ་ལ་རྣོ་གྲི་ཇི་ལྟར་འཇོག་ཁྱེད་མེད་ན་གསོ་བ་རིག་པའི་ལྗོན་པ་རྒྱས་མི་ཐུབ་ལ། ཚད་མ་རིག་པའི་མེ་ཏོག་དང་ནང་རིག་འབྲས་བུ་ལ་སྨིན་མི་སྲིད། གཅིག་བྱས་ན་ཁྱེད་ནི་ཆུ་ཤེལ་དང་འདྲ་བའི་སིལ་མ་ལ་ལོ་རྒྱུས་ཀྱི་རྨ་ཁ་དང་དམག་འཁྲུག་གི་ནད་རྙིང་། རྨོངས་དད་ཀྱི་ཆུ་བུར། རྙིང་ཞེན་གྱི་རྡུལ་ཕྲན་སོགས་མཆིས་ཀྱང་སྲིད་མོད། ཡིན་ནའང་ཁྱོད་ལ་ལང་ཚོའི་རྔམ་བརྗིད་དང་སྙིང་སྟོབས་དཔའ་དང་ལྡན་པས་དགུན་གསུམ་གྱི་ཙག་གིས་ཁྱོད་ཀྱི་སེམས། འཁྱགས་རོམ་གྱི་སྒྲོམ་དུ་འཇུག་པའི་གོ་སྐབས་ནི་ནམ་ཡང་མཆིས་པ་ལ། རླུང་འཚུབ་ཀྱི་སྤུ་གྲིས་ཁྱོད་ཀྱི་བཞུར་རྒྱུན། ལམ་རྒྱགས་བཏབ་ཀྱང་ཆོད་པའི་ངེས་པ་ནི་དེ་བས་ཀྱང་ག་ལ་ཡོད། བཀའ་དྲིན་ཆེ། དཀའ་ལས་ཁག་སོང་ཨ། དངོས་གནས་དྲང་གནས་ཡག་པོ་བླངས་སོང་། འོ་ལགས་སོ། ཡག་པོ་བླངས་སོང་། གྱོན་སྟངས་ཡག་པོ་ཅིག་བསྟན་སོང་། བཀའ་དྲིན་ཆེ། འདི་ཡིན་ན་ཅར།